ང་ཚོ་བོད་མི་ས་ཁུལ་འདྲ་མི་འདྲ་ལ་ཡོད་པ། ད་ག་ནང་བཞིན་གྱི་ང་རང་ཚོའི་སྐྱེ་ས་རུས་ཁུངས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་། ཨ་ནི་མདོ་སྟོད་སྨད་ཅིག་དབུས་གཙང་། ད་གང་ལྟར་བོད་རིགས་ས་ཁུལ་ཡོངས་རྫོགས་ལོག་ནས་ང་ཚོ་དེ་མི་སྣ་འཛོམས་བྱས་རེད། དེ་ང་ཚོ་མི་སྣ་འཛོམས་ཡག་དེ་རྒྱུ་དངོས་པོའི་ཐོག་ནས་བསླུས་པ་མ་རེད། ཚང་མས་སེམས་ལ་ཡ་ང་ཚོ་བོད་རིགས་ཟེར་ཡག་གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོག་ཚུར་རྡོག་སྒྲིལ་ཡོང་གི་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་བྱེད་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེའི་མི་མང་གི་རེ་འདུན་དེ་གྱད་དེ་འགྲུབ་ཐུབ་ཡག་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་ཞེ་འདུན་རེ་འདུན་ག་རེ་ཡོད་པ་དེ་འགྲུབ་ཐུབ་པ་ཞིག་གི་དེ་ངའི་གཉིད་ལམ་ལ་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས་ལོ་130་སོ་གྲངས་ཀྱི་ཚུགས་རེད་ད་ཟེར་ནས་ང་གསུངས་མྱོང་། བྱས་ནས་ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་བོད་རིགས་ཚོས་ཆོལ་ཁ་ཡོངས་རྫོགས་ཀྱི་ང་ཚོ་བོད་རིགས་ཚང་མས་སེམས་ཤུགས་བསྐྱེད་བྱས་ཧུར་ཐག་བྱེད་ཤོག